ཨ་རིའི་རླུང་འཕྲིན་ཁང་གི་ཁ་ཡོད་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དེ་རིང་གི་ཁ་ཡོད་མི་སྣ་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་གི་ཁ་ཡོད་མི་སྣ་ལེ་ཚན་གྱི་ནང་དུ་རྒྱལ་སྤྱིའི་བོད་ཀྱི་གསོ་རིག་ཁང་གི་སྨན་པ་ཉི་ཟླ་ལགས་གདན་འདྲེན་ཞུས་ཡོད། སྨན་པ་ཉི་ཟླ་ལགས་ནི་བོད་ནས་ལྷ་སའི་སྨན་རྩིས་ཁང་ནས་སློབ་མཐར་ཕྱིན་པའི་རྗེས་སུ། བོད་ནས་ཁ་ཐུག་ཡུ་རོབ་ཏུ་ཕེབས་ཏེ་རིམ་བཞིན་རྒྱལ་སྤྱིའི་བོད་ཀྱི་གསོ་རིག་ཁང་བཙུགས་པ་དང་། ད་ལྟ་ཚོགས་པ་འདི་ལ་ཡན་ལག་100་ཙམ་ཡོད་པ་རེད། ཉི་ཟླ་ལགས་ཀྱིས་རྒྱལ་ཁབ་50་ལྷག་གི་ནང་དུ་བོད་ཀྱི་གསོ་རིག་སློབ་ཁྲིད་གནང་ཞོར་དུ། ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་དུ་བོད་སྨན་ཁྲིམས་མཐུན་ཁས་ལེན་ཡོང་ཐབས་དང་། བོད་ཀྱི་གསོ་རིག་ཞིབ་འཇུག་གི་ལས་དོན་གནང་བཞིན་པ་རེད། སྨན་པ་ཉི་ཟླ་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱིར་བཏང་སྨན་པ་ཉི་ཟླ་ལགས་བཞུགས་ས་དེ་ཡུ་རོབ་ཨི་ཊ་ལི་རེད་དོ། ད་ཐེངས་ཨ་ནི་ད་ལྟ་ཨ་རིའི་ནང་ལ་ཕེབས་བཞག་འདུག་དེ་ཡ་ཁྱོད་རང་གི་གསོ་རིག་ཁང་གི་ལས་དོན་དང་འབྲེལ་བ་ཡོད་ན། ཨོ། རེད་རེད། ང་ད་ལྟ་ཨ་རི་གི་དེ་ལོས་ཨན་ཇལ་སི་ལ་སླེབས་བསྡད་ཡོད། ད་དེ་ལ་ང་ཚོ་Pure Land Farm ཟེར་ནས་གསོ་རིག་ཁང་གི་ད་ཨ་རི་གི་ང་ཚོ་ག་རེ་ཟེར་ཚོགས་པ་ཡོད་ས་ས་ཆ་གཙོ་བོ་དེ་དེ་ལ་རེད་ལ། སྤྱིར་བཏང་བོད་ཀྱི་གསོ་རིག་ཁང་དེ་ག་དུས་བཙུགས་པ་རེད། ད་ང་ཕ་ཡོ་རོབ་ལ་སླེབས་ཡ་དེ་1998་ཙམ་ལ་སླེབས་རེད། ཨ་ནི་དང་པོ་དེ་ཨི་ཊ་ལི་ལ་སླེབས་རེད། ཨ་ནི་དེའི་རྗེས་ལ་ག་རེ་ཟེར་2005་བར་དུ་ངའི་ལས་ཀ་བྱེད་ས་དེ་ད་ལྟ་ཞང་ཞུང་སློབ་གཉེར་ཁང་ཟེར་དེ་རེད། དེ་ནམ་མཁའ་ནོར་བུ་རིན་པོ་ཆེ་གིས་བཙུགས་བཞག་པ་དེ། ཨ་ནི་2005་ནས་ང་ཚོས་ད་རྒྱལ་སྤྱིའི་གསོ་རིག་ཁང་ཟེར་ཚོགས་པ་དེ་བཙུགས་རེད་ལ། ལགས་སོ། ཨ་ནི་ད་ད་ལྟ་འཛམ་གླིང་གི་རྒྱལ་ཁབ་ག་ཚོད་ཀྱི་ནང་ལ་ཨ་ནི་ཡན་ལག་100་ཙམ་ཡོད་ལབ་ཀྱི་འདུག་ཨ་ནི་ཚབ་མཚོན་ཁ་ཤས་ཅིག་ངོ་སྤྲོད་གནང་རོགས། ད་ང་ཚོ་དེ་གསོ་རིག་ཁང་གི་ཚོགས་པ་ཡོད་ས་དེ་ཡོ་རོབ་ཀྱི་ལུང་པ་མང་པོ་ལ་ཡོད་རེད། ཨི་ཊ་ལི་དང་ཧྥ་རན་སི་དང་ཨ་ནི་སི་པེན་དང་འཇར་མ་ནི་དང་དེ་འདྲ་ཡོ་རོབ་ལུང་པ་བྱས། ཨ་ནི་ཨུ་རུ་སུ་གི་ལུང་པ་བྱས། ཨ་ནི་ད་ཤར་ཕྱོགས་ལུང་པ་གི་སིང་ག་ཕོར་དང་མ་ལེ་ཤི་ཡ་དང་འཇར་པན། ཨ་ནི་དེ་གི་བྱས། དེ་ནི་ད་སོག་པོ་དང་འབྲུག་བལ་ཡུལ། ཨ་ནི་ད་ཨ་རི་ལ་ད་ལྟ་ཨ་རི་གི་ད་ཤར་དང་ནུབ་གཉིས་ཀ་བྱས། ཨ་ནི་ཨ་རི་གི་ལྷོ་ཕྱོགས་དེ་ལ་ཡང་དེ་ག་རེ་ཟེར་རེད། ང་ཚོ་གསོ་རིག་ཁང་དེ་བཙུགས་ཡོད་རེད། ལགས་སོ། ཨ་ནི་དེ་ཚོ་གི་ནང་གི་ད་ཕྱག་ལས་གཙོ་བོ་ག་རེ་གནང་གི་ཡོད་རེད། དེང་སང་བོད་ཀྱི་གསོ་བ་རིག་པ་སྦྱང་མཁན་དེ་ཨ་ནི་ཕྱི་རྒྱལ་གྱི་MG་དེ་འདྲ་ཡོད་རེད། ནད་གཡོག་པ་ཡོད་རེད། ཨ་ནི་སྨན་བཅོས་བྱེད་མཁན་དང་། ཨ་ནི་སེམས་ཁམས་རིག་པ་སྦྱང་མཁན་དང་དེ་འདྲ་ད་སྨན་གྱི་གཞུང་ལ་སྤྱིར་བཏང་ག་ཚོད་འབྲེལ་བ་ཡོད་མཁན་གྱི་མི་མང་པོ་ཡོད་རེད། དེ་ཡིན་ཙང་ཁོང་ཚོ་གཙོ་ཆེ་བ་དེ་ད་སློབ་སྦྱོང་བྱེད། ཨ་ནི་ང་ཚོས་ཞིབ་འཇུག་བྱེད་ཡ་ད་དེ་འདྲ་གི་ལས་ཀ་ཡང་ཡོད་རེད། ང་ཚོས་ད་ཚོགས་པ་བཙུགས་ཡ་དེ་ཚོགས་པ་ཆེ་ཆུང་འདྲ་མི་འདྲ་ཚང་མ་ཡོད་རེད། ང་ཚོ་སོ་སོ་གི་ད་ས་ཆ་ཉོས་བཞག་པ་དང་། ཨ་ནི་ས་ཆ་གླ་བཞག་པ་དང་། ཨ་ནི་ད་གསོ་རིག་ཁང་ཁ་ཤས་ཀྱིས་ག་རེ་ཟེར་ཟེར་ན། ད་ཅི་ངས་ལབ་པ་ནང་བཞིན་སློབ་གསོ་གི་སྐོར་དེ་ཤུགས་རྒྱབ་ཀྱི་ཡོད་རེད། ཡིན་ན་གསོ་རིག་ཁང་ཁ་ཤས་ཀྱིས་སྨན་བཅོས་བྱེད་ས་རེད། ད་སྨན་བཅོས་བྱེད་ས་ནང་ལ་ཡང་གསོ་རིག་ཁང་ཁ་ཤས་ཀྱིས་ད་ལྟ་སྨན་སྤྲད་ས་གཅིག་པོ་མིན་པ་བྱས། ཨ་ནི་སྐུ་མཉེ་དང་ལུམས་རྒྱབ་ཡ། ད་ང་ཚོ་བདུད་རྩི་ལྔ་ལུམས་ཟེར་ཡོད་ར། ལུམས་རྒྱབ་ཡ་དང་། ཨ་ནི་ཧོར་སྨན་རྒྱབ་ཡ་ཟེར་དང་མེ་བུམ་རྒྱབ་ཡ་དང་། ཨོ་དེ་འདྲ་གི་དེ་བྱས་རེད། ད་གསོ་རིག་ཁང་གཅིག་གཉིས་ཅིག་ཡང་དམིགས་བསལ་གྱི་ཅིག་ག་རེ་ཟེར་རེད། ད་དེང་སང་སྒོམ་རྒྱབ་ནས་ན་ཚ་བཅོས་ཡ་དང་། ཡོ་ག་ཟེར་ན་ང་ཚོ་རླུང་སྦྱོར་ཟེར་གི་ར། རླུང་སྦྱོར་བྱས་ནས་ཨ་ནི་ན་ཚ་བཅོས་ཡ་འདྲ་པོ་དེ་འདྲ་ཡོད་ར། གསོ་རིག་ཁང་ཉུང་ཤས་ཅིག་གིས་ཡང་དེ་འདྲ་གི་སྐོར་ལ་ཅིག་ཡོད་རེད། ད་སློབ་མ་མང་ཆེ་ཤོས་ཕྱི་རྒྱལ་གྱི་སྨན་པ་ཡང་ན་ནད་གཡོག་ལ་སོགས་པ་མང་པོ་ཡོད་ལབ་གི་འདུག་ཁོ་ཚོ་གིས་བོད་སྨན་གྱི་ནང་གི་གང་དེ་ལ་དགའ་བྱེད་ཀྱི་འདུག་ང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་ན་དཔེ་མི་སྲིད་པ་རྒྱ་ཆེན་པོ་རེད་བ། རེད། ཨ་ནི་དེའི་ནང་ལོགས་ལ་ཟས་དང་སྐོམ་ཟེར་ནས་ཁ་ལག་གི་སྐོར་གྱི་ཨ་ནི་ཤེས་བྱ་མང་པོ་ཡོད་རེད། རེད། དེ་ཡིན་ཙང་ད་དེང་སང་གི་མི་དེ་འདྲ་ལ་དོ་སྣང་ཆེན་པོ་རེད། དེ་ཡིན་ཙང་བོད་ཀྱི་གསོ་བ་རིག་པ་ནང་ཟས་སྐོམ་གྱི་སྐོར་ལ་རྒྱ་ཆེན་པོ་བསྟན་ཡོད་རེད། བྱ་བ་སྤྱོད་ལམ་གྱི་སྐོར་དེ་ཡང་མང་པོ་ཡོད་རེད། ཨ་ནི་སྨན་རྫས་བེད་སྤྱོད་བཏང་ཡ་དེ་བྱས། ཨ་ནི་ཕྱི་བཅོས་དཔྱད་བཅོས་ཟེར་ཡ་དེ་ད་ཕྱི་ལོགས་ནས་སྨན་བཅོས་བྱེད་ཡ་འདྲ་པོ། ང་ཚོ་སྐུ་མཉེ་ཟེར་ཡ་དང་མེ་བཙའ་རྒྱབ་ཡ་དང་མེ་བུམ་རྒྱབ་ཡ་ཟེར་བ་དེ་འདྲ་རིགས་མང་པོ་བྱས། རེད། ཨོ་དེ་འདྲ་བྱས་ཙང་བོད་ཀྱི་གསོ་བ་རིག་པ་དེ་དཔེ་མི་སྲིད་པ་རྒྱ་ཆེན་པོ་རེད། མི་མང་ཆེ་བ་གིས་ག་རེ་ཟེར་ན། ཨོ་སྨན་ཟ་ཡ་དེ་གཅིག་པོ་བསམ་བློ་བཏང་དགོས་ཀྱི་འདུག་ཨ། རེད། ད་སྨན་ཟ་ཡ་དེ་ཆ་ཤས་གཅིག་རེད། ད་དེ་མ་ཡིན་པ་ཟས་སྐོམ་གྱི་སྐོར་དང་བྱ་བ་སྤྱོད་ལམ་གྱི་སྐོར་དང་དཔྱད་བཅོས་ཀྱི་སྐོར། ཨ་ནི་ད་ལུས་རྩལ་དང་ཡོ་ག་དང་དེ་འདྲ་འདྲ་མི་འདྲ་རིགས་མང་པོ་ཡོད་རེད་ལ། དེ་ཡིན་ཙང་དེང་སང་གི་ད་ག་རེ་ཟེར། དེང་སང་གི་མི་དེ་ཡང་ང་ཚོ་རྫས་འགྱུར་གྱི་རིགས་མིན་པ་དེ་འདྲ་གི་སྨན་བཅོས་ལ་དགའ་པོ་འདུག་ཨ། ད་དེ་ཡིན་ཙང་ད་བོད་སྨན་ལ་དགའ་པོ་བྱེད་མཁན་དང་ད་སློབ་སྦྱོང་བྱེད་མཁན་དང་ཞིབ་འཇུག་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་རེད་ལ། གོ་ཐོས་ཡིན་ན་ཁྱོད་ཚོ་ཚོགས་པ་དེ་གི་ཡ། ཧི་མ་ལ་ཡ་གི་རི་རྒྱུད་དུ་རིན་པ་མི་དགོས་པའི་ཐོག་ནས་སྨན་བཅོས་ལྟ་སྐྱོང་ལ་སོགས་པ་གི་དེ་འདྲའི་གི་ལས་འཆར་དེ་འདྲ་ཡོད་ས་རེད་བ། ང་ཚོའི་དེའི་ནང་ལ་ད་གསོ་རིག་མྱུར་སྐྱོབ་ཟེར་ནས་དེ་འདྲ་གི་དམིགས་བསལ་གི་ང་ཚོའི་ཚོགས་པ་དེ་ནང་ལ་ལས་དོན་བྱས་ཡོད་རེད། ད་དེ་ དང་པོ་འགོ་བཙུགས་ཡ་དེ་སྔས་མ་སྔས་མ་ང་ཚོས་ད་བོད་ཀྱི་ཨ་ནི་འབྲོག་པ་ས་ཆ་དང་ཨ་ནི་དེ་འདྲ་ད་ས་ཆ་ཐག་རིང་པོ་དེ་འདྲ་ཨེམ་ཆི་མེད་ས་དེ་འདྲ་ལ་ང་ཚོ་འགྲོ་ནས་རོགས་པ་བྱེད་ཀྱི་ཡོད་རེད། བོད་སྨན་གྱི་ཕྱོགས་ནས་དང་ཕྱི་རྒྱལ་གྱི་སྨན་གྱི་ཕྱོགས་ནས་དེ་འདྲ་བྱས། ཨ་ནི་གཞུག་ལ་ཕ་ཡུལ་ལ་ས་ཡོམ་བརྒྱབ་དེ་འདྲ་བྱས་ནས་ཨ་ནི་ས་ཡོམ་གྱི་ག་རེ་ཟེར་ད་ནད་པ་དེ་གི་ལ་རིན་མེད་ཀྱི་རོགས་སྐྱོར་བྱེད་ཡ་བྱས། ཨ་ནི་དེའི་རྗེས་ལ་ད་དེ་ག་རེ་ཟེར་ལུང་པ་སྐྱོ་པོ་འདྲ་མི་འདྲ་ལ་དེ་འདྲ་བྱས་ནས་ང་ཚོས་རིན་པ་མེད་པའི་སྒང་ནས་སྨན་བཅོས་བྱེད་ཀྱི་ཡོད་རེད། ད་དེ་ཡོད་ཤར་ཕྱོགས་ལུང་པ་གཅིག་པོ་མིན་པ་བྱས། དཔེར་ན་ཡོ་རོབ་ལ་ཡང་ད་ལྟ་སི་རི་ཡ་གི་དེའི་ག་རེ་ཟེར་གི་རེད། སྐྱབས་བཅོལ་བ། སྐྱབས་བཅོལ་གི་མི་སྣ་དེ་འདྲ་འདུག་བ། ཨོ་དེ་འདྲ་ལ་ཡང་ང་ཚོས་ཨ་ནི་བོད་སྨན་དང་ད་བོད་སྨན་གྱི་སྨན་བཅོས་དང་དེ་འདྲ་གི་རིན་པ་མེད་པ་སྒང་ནས་རོགས་པ་བྱེད་ཀྱི་ཡོད་རེད། སྨན་པ་ཉི་ཟླ་ལགས། ཕྱོགས་གཅིག་དེ་རྒྱལ་ཁབ་དེ་འདྲའི་མང་པོ་ཅིག་ནང་ལ་ཡན་ལག་གི་ཚོགས་པ་བཙུགས་ཡོད་རེད། དེ་ཚོ་གི་དེ་ནང་བཞིན་གྱི་ད་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། ད་ཡིན་ན་ཡང་བོད་ཀྱི་གསོ་རིག་གི་བདག་དབང་གི་སྐོར་ནས་འདས་པའི་ལོ་ཤས་ཀྱི་ནང་ལ་གླེང་སློང་མང་པོ་ཅིག་བྱུང་གི་ཡོད་རེད། དཀའ་གནད་ར་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ཉི་ཟླ་ལགས་ཀྱིས་ད་ལྟ་འདིའི་སྐོར་ནས་དགོངས་ཚུལ་ག་འདྲ་ཡོད་ན། ང་ཚོའི་ཚོགས་པ་གི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ཆེན་པོ་ཅིག་ལོ་རེ་རེ་ལ་ཐེངས་མ་གཅིག་ཚོགས་ཀྱི་ཡོད་རེད། བོད་ཀྱི་གསོ་རིག་གི་སྐོར་ལ། ཨོ་བོད་ཀྱི་གསོ་རིག་གི་སྐོར་ལ། བྱས་ཙང་དེའི་ནང་ལོགས་ལ་ད་མི་ཕལ་ཆེར་300་400་དེ་འདྲ་ཡོང་ནས་ང་ཚོ་དེ་ལ་གྲོས་བསྡུར་མང་པོ་བྱས་རེད། ཨ་ནི་ད་དེ་བྱས་ནས་མཐར་གཞུག་གི་ང་ཚོའི་ལྟ་བ་དེ་ག་རེ་རེད་ཟེར་ན། བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ལ་བོད་ཀྱི་གསོ་བ་རིག་པ་ཟེར་ནས་མིང་རང་དེ་བཏགས་ན་ཡག་པོ་འདུག་ག་རེ་ཟེར་ན་དཔེར་ན་སོག་པོ་ལ་ཁོ་ཚོས་སོག་པོ་གི་སྨན་ཟེར་ཡ་དེ་ཁོངས་དེ་གསོ་བ་རིག་པ་རེད། ཨ་ནི་ཡང་འབྲུག་ལ་མཚོན་ན་ནང་པའི་སྨན་ཟེར་གི་རེད། ཡིན་ན་ཡང་ཁོངས་དེ་གསོ་བ་རིག་པ་རེད། ཨ་ནི་ཕ་ཡུལ་དང་ཧི་མ་ལ་ཡ་རི་རྒྱུད་དེ་ལ་ཨེམ་ཆི་གི་སྨན་དེ་འདྲ་ཟེར་གི་འདུག་ད་གཙོ་བོ་དེ་གསོ་བ་རིག་པ་རེད། ཨ་ནི་ང་ཚོ་གསོ་བ་རིག་པ་ཟེར་ཡ་དེ་མིང་དེ་བོད་མིང་ཡིན་པ་བྱས། ཨ་ནི་ཡིན་ཡ་དེ་བོད་ནས་བྱུང་བའི་གསོ་བ་རིག་པ་དེ་ད་ག་རེ་ཟེར་གི་རེད། སྔས་མ་ནས་རྒྱལ་ཁབ་མང་པོ་ལ་ཁྱབ་བསྡད་ཡོད་ར། རེད། ད་དེ་ཡིན་ཙང་དེང་སང་ད་དཔེར་ན་རྒྱ་གར་གྱི་སྨན་དེ་ལ་ཨར་ཡུར་ཝེ་ད་ཟེར་ཡ་དེ་ད་ག་རེ་ཟེར་ལེགས་སྦྱར་སྐད་དེ་རང་ཁོང་ཚོས་བེད་སྤྱོད་བཏང་གི་ཡོད་ར། རེད་རེད། རེད། དེ་ནང་བཞིན་ཨ་ནི་ང་ཚོ་གི་ད་བདག་དབང་གཙོ་བོ་དེ་དེ་བྱེད་ཡ་དེ་ད་ལྟ་གསོ་བ་རིག་པ་ཟེར་ཡ་དེ་ལ་དེ་ངོས་ལེན་བྱེད་ཀྱི་ཡོད་རེད། རྒྱལ་སྤྱིའི་ད་ཁྲིམས་ཀྱི་ནང་ལ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་སྨན་སྦྱོར་དེ་ཚོ་གི་སྒང་ལ་ངོས་ལེན་ཐོབ་མ་ཐོབ་དང་དེ་འདྲའི་སྒང་ནས་དཀའ་གནད་ཅིག་ཡོད་རེད་བ། ད་རེད། ག་རེ་གི་སྒང་ནས་ཨ་ནི་ངོས་ལེན་ཐོབ་ཀྱི་ཡོད་མ་རེད། ཡང་ན་ག་རེ་ལ་ངོས་ལེན་ཐོབ་ཀྱི་རེད། ངོས་ལེན་མ་ཐོབ་པ་གཙོ་བོ་དེ་དེ་རེད། སྨན་གྱི་ད་བོད་སྨན་གྱི་ག་རེ་ཟེར་རྫས་སྦྱོར་དེ་རྫས། སྨན་སྦྱོར་རུང་། སྨན་སྣ་མང་པོ་ཤོད་ཀྱི་ཡོད་ར། ད་རྫས་ཁ་ཤས་དེ་ལ་ད་ཕྱི་རྒྱལ་གྱི་ཁྲིམས་ལ་ཁས་མ་ལེན་པ་ད་དེ་འདྲ་རེད། ཡང་རྫས་ཁ་ཤས་ཅིག་རེད་མི་ཤེས། རྫས་ཚང་མ་ཁས་མ་ལེན་པ་དེ་འདྲ་མ་རེད། ད་བོད་སྨན་ནང་ལོགས་ལ་ང་ཚོ་རྫས་བེད་སྤྱོད་བཏང་ཡ་སྟོང་ཕྲག་གཅིག་གཉིས་དེ་འདྲ་མང་པོ་བེད་སྤྱོད་བཏང་གི་ཡོད་ར། ད་དེའི་ནང་ལོགས་ལ་ཨ་ནི་ད་དེའི་ཁྲིམས་ལ་འགྲིག་གི་མ་རེད་ཟེར་དེ་འདྲ་བཀག་བཞག་ན་ཡང་ཁྲིམས་ལ་མཐུན་པ་དེ་འདྲ་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་ན་ད་ལྟ་སུད་སི་གི་བལ་མ་བཟོ་གྲྭ་ཟེར་ཡ་དེ་གི་སེ་འབྲུ་ལྔ་པ་དང་ཞི་བྱེད་དྲུག་པ་དང་ཨ་ནི་ཀ་པོར་25་དང་དེ་འདྲ་ཁ་ཤས་ཀྱིས་ཁོང་ཚོས་སྨན་སྦྱོར་དེ་བྱས་བཞག་རེད། དེ་གི་མང་ཆེ་བ་ཁྲིམས་ཀྱི་ཁས་ལེན་ནས་ཨ་ནི་ཐོ་བརྒྱབ་ཚར་ཡོད་རེད། ད་དེ་ང་ཚོ་དཔེ་ལྟ་ཡ་ཡག་པོ་རེད། ཁོང་ཚོ་ལོ་40་ལྷག་གི་ལོ་རྒྱུས་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ང་ཚོ་གསོ་རིག་ཁང་ལ་ཆ་མཚོན་ན་ད་ལྟ་སྨན་སྦྱོར་ཁྲིམས་ལ་མཐུན་པ་ཚང་མ་བརྩི་དགོས་རེད། ད་ཁྲིམས་ལ་མཐུན་པ་ཨ་ནི་སྨན་སྦྱོར་ལས་སླ་པོ་ཡོད་པ་དེ་གའི་དེ་ཨ་རི་ཡིན་ན་འདྲ་ཨ་ནི་ཡོ་རོབ་ཕྱོགས་ལ་ག་རེ་ཟེར་རེད་བཟོས་ཏེ་ད་ལྟ་ང་ཚོ་འགོ་བཙུགས་བཞག་ཡོད། བོད་པ་ཨེམ་ཆི་ཡིན་ན་ད་བོད་པ་སྨན་པ་དེ་འདྲ་ཡིན་ན་ད་ཕྱི་རྒྱལ་ལ་དེ་བོད་སྨན་གྱི་དེ་ཁྲིམས་དེ་ཁས་ལེན་ལ་ཡོད་མ་རེད། ཨ་ནི་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ང་ཚོ་འགག་འགྲོ་གི་འདུག་ད་ཕྱི་རྒྱལ་གྱི་ལུང་པ་ད་དེ་འདྲ་ཡིན་ན་རང་དབང་ལུང་པ་རེད། ཨ་ནི་ང་ཚོ་གསོ་བ་རིག་པ་ཡིན་ན་ཡང་གསོ་བ་རིག་པ་གི་ཐོབ་ཐང་དང་བདག་དབང་དེ་ང་ཚོ་སོ་སོ་གིས་ག་རེ་ཟེར་རྩོད་ལེན་བྱེད་དེ་གལ་ཆེན་པོ་རེད། ལགས་སོ། ཨ་ནི་ཉི་ཟླ་ལགས་ད་ཕལ་ཆེར་ལོ་ཤས་ཀྱི་སྔོན་ལ་དེ་ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་མཇལ་ཁ་ཅིག་ཞུས་བྱས་དེ་དུས་སྐབས་ལ་ཨ་ནི་བོད་ཀྱི་སྨན་གཞུང་གི་གསང་མིག་ལབ་དགོས་རེད་བ། དེ་འདྲའི་གི་རེའུ་མིག་ཅིག་སྤྱན་འབུལ་ཞུས་བྱས་འདུག་དེ་ག་རེ་རེད། ཨོ་ད་དེའི་སྐོར་དེ་ང་ཚོའི་གསོ་རིག་ཁང་ལ་ད་སློབ་གསོ་སྤྲད་ན་ཕྱི་རྒྱལ་དེ་གི་ལ་ཡི་གེ་བསླབ་ན་ད་ག་རེ་ཟེར་དེ་ཚད་དང་ལྡན་པ་ཅིག་བསླབ་དགོས་གི་ར། རེད། ད་དེ་ལ་ང་ཚོས་དེབ་16་ལྷག་ཙམ་བཟོས་ཡོད་རེད། ལགས་སོ། ད་ང་ཚོ་སློབ་དེབ་ཟེར་གི་ར་སློབ་དེབ། དེ་ཉི་ཟླ་ལགས་རང་གིས་བཟོས་ཡིན་ན་བསམ་རྒྱུ་ཡིན་ན། སློབ་དེབ་དེ་ད་གཙོ་བོ་དེ་ང་རེད། དེ་ག་རེ་ཟེར་གི་རེད། ངས་བཟོས་ཚར་བ་དེ་གི་ངའི་དགེ་རྒན་དེ་གི་ད་ག་རེ་ཟེར་གི་རེད། བོད་ལ་བཞུགས་བཞག་གི་དགེ་རྒན། ཁོང་ཚོ་ལ་སྤྱན་འབེབས་ཞུས། ཨ་ནི་ད་ཕྱི་རྒྱལ་གྱི་མི་ད་ལྟ་གསང་མིག་གི་སྐོར་བཟོ་ཡ་དེ་ང་ཚོ་ཕྱི་རྒྱལ་གྱི་ཨེམ་ཆི་དེ་གི་མཉམ་དུ་ང་ཚོ་བོད་ག་རེ་ཟེར་བོད་སྨན་ནང་ལ་བཟོ་སྟངས་དེ་དེ་འདྲ་གསུང་སྟངས་དེ་དེ་འདྲ་དེ་འདྲ་རེད། ཨ་ནི་ཕྱི་རྒྱལ་གྱི་རོབ་ཊ། སློབ་གྲྭ་ནང་ནས་འགྲོ་སྟངས་དེ་དེ་འདྲ་དེ་འདྲ་ཨོ་དེ་འདྲ་ཚད་བརྒྱབ་ནས་ཕྱི་རྒྱལ་གྱི་ཨེམ་ཆི་ཁ་ཤས་དེ་ང་ཚོ་ཚང་མ་མཉམ་དུ་བཟོས་ཡིན། གོང་ས་རིན་པོ་ཆེ་ལ་སྤྱན་འབེབས་ཞུས་ཡིན། ད་ང་ཚོ་ཚོགས་པ་གི་དེ་འདྲ་ཅིག་བཟོས་ཡིན། དེ་ཐུགས་མཉེས་པོ་གནང་སོང་། ཨ་ནི་ཉི་ཟླ་ལགས་སྤྱིར་བཏང་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ངོ་སྤྲོད་གནང་རོགས། ད་འཚར་ལོངས་ཟེར་ན་འབྲོག་པ་རེད། ད་འབྲོག་པ་ད་ད་ལྟ་འབྲོག་པ་འདྲ་བོ་འདུག་ད་ང་སྐྱེས་ས་དེ་ཨ་མདོ་གི་ད་རྨ་ལྷོ་བ་ད་རེབ་གོང་གི་ཕྱོགས་ཀྱི་ཨ་ནི་སོག་རྫོང་ཟེར་དེ་རེད། སོག་པོ་རྫོང་ནས། ཨ་ནི་ད་ང་ཚོ་པཱ་ལགས་ཡིན་ན་ད་རྔ་བའི་སྐྱ་ནག་ཚང་ཡིན་ཟེར། ད་ཁོང་དེ་ཨ་མདོ་རྔ་བ་གི་ཡིན་ཟེར་གི་རེད། རྔ་བ་སྐྱ་ནག་ཚང་ཟེར། ལགས་སོ། ཨ་ནི་ཨ་མ་གི་ཕྱོགས་དེ་བཤད་ན་ཨ་མ་གི་ཨ་མ་དེ་རྨོ་མོ་དེ་ཨ་ནི་ད་སོག་པོ་གི་རྒྱུད་པ་ཡིན་ཟེར་གི་ཡོད་རེད། ང་སློབ་གྲྭ་འགྲོ་ས་དེ་དང་པོ་དེ་ང་ཚོའི་སྦྲ་གུར་སློབ་གྲྭ་ཟེར་ནས་ད་གུར་གི་དེ་འདྲ་གར་ས་སློབ་གྲྭ་ཡོད་པ་དེ་འདྲ་རེད། དབྱར་ཁ་དབྱར་ཁ་སློབ་གྲྭ་འགྲོ་ཡ། དགུན་ཁ་སློབ་གྲྭ་མེད་པ་འདྲ་པོ་དེ་འདྲ་རེད། ཨ་ནི་དེའི་རྗེས་ལ་རེབ་གོང་གི་དགེ་ཐོན་སློབ་གྲྭ་འགྲོ། ཨ་ནི་ང་ལོ་17་ཡིན་དུས་བོད་སྐད་དགེ་རྒན་བྱས་རེད། བོད་སྐད་དགེ་རྒན་ལོ་གཅིག་ཙམ་བྱས། ཨ་ནི་དེའི་རྗེས་ལ་ད་ང་ཚོའི་ད་ལྟ་སོག་རྫོང་དེ་ལ་སྨན་ཁང་དེ་དཔེ་ཡག་པོ་ཡོད་རེད། རེད། ཨ་ནི་སྨན་ཁང་དེ་ལ་ག་རེ་ཟེར་ལུས་སྦྱོར་འདྲ་པོ་བྱས། ཨ་ནི་དེའི་རྗེས་ལ་ད་ལྷ་ས་སྨན་རྩིས་ཁང་གི་ག་རེ་ཟེར་སློབ་གྲྭ་ཆེན་མོ་དེ་ལ་འགྲོ་རེད། ལྕགས་པོ་རི་གསོ་རིག་རིག་བྱེད་གླིང་ཟེར་ཡ་དེ། ཨོ་དེ་ལ་འགྲོ་ནས་ད་ལྷ་ས་ལ་ང་ཚང་མ་བསྡོམས་ནས་ལོ་7་ཙམ་བསྡད་ཡིན། ང་ཚོ་སློབ་གྲྭ་ཆེན་མོ་དེ་ལོ་དྲུག་ཙམ་རེད། ཨ་ནི་དེའི་རྗེས་ལ་ད་ལྟ་མྱུར་སྐྱོབ་སྨན་ཁང་ཟེར་ཡ་དེ་ལྷ་ས་གི་དེ་ལ་ཕྱི་རྒྱལ་གྱི་ཨེམ་ཆི་དེ་འདྲ་མཉམ་དུ་ལས་ཀ་བྱས། ཨ་ནི་དེ་འདྲ་ད་ལྷ་ས་ལ་ལོ་ཚང་མ་བསྡོམས་ནས་ལོ་7་ཙམ་འགྲོ་སོང་། ད་གཙོ་བོ་སྦྱང་ཡ་དེ་བོད་ཀྱི་གསོ་བ་རིག་པ་བྱས། ཨ་ནི་ཡིན་ན་ཡང་དེ་ག་རེ་ཟེར་དེང་སང་གི་གསོ་རིག་སྐོར་ད་ཡང་སློབ་སྦྱོང་བྱེད་ཡ་ད་ལག་ལེན་དེ་ཙམ་བྱེད་ཡ་དེ་འདྲ་གི་ཉམས་མྱོང་ཡང་བསགས་ཐུབ་རེད། ད་ཐོག་མ་ཡོ་རོབ་ལ་ཡོང་དུས་སྐབས་ལ་བོད་ཀྱི་གསོ་རིག་ཁང་དེ་འཛུགས་དགོས་ཡ་གི་བསམ་བློ་ག་འདྲས་སེ་འཁོར་སོང་། ད་དང་པོ་ང་ཡོང་དུས་ག་རེ་ཟེར་དཔེ་མཛོད་ཁང་ནང་ལ་ལས་ཀ་དེ་ཙམ་བྱས་དེ་འདྲ་བྱས། ཨ་ནི་བོད་སྨན་དེ་ག་རེ་ཟེར་ཡི་གེ་བསླབ་ཡ་དེ་འགོ་བཙུགས་རེད། ད་འགོ་བཙུགས་ཡོང་དུས་ཙ་ན་ཨ་ནི་ད་བོད་སྨན་དེ་ཆོས་ཚོགས་ཁ་ཤས་ཅིག་ནང་ལ་བཙུགས་བཞག་ཡོད་རེད། ཨ་ནི་ག་རེ་ཟེར་བོད་གསོ་བ་རིག་པ་གི་ཚོགས་པ་རང་དེ་འདྲ་ཡིན་པ་དེ་མང་པོ་ཞེ་དྲག་མི་འདུག་ཨ། རེད། བྱས་ཙང་ད་ང་ཚོས་སོ་སོ་རིག་གནས་དེ་ཁྱབ་བསྒྲགས་བྱས་དར་སྤེལ་བྱས་ན། ཨ་ནི་ཚོགས་པ་རང་བཙུགས་ཡ་དེ་གལ་ཆེན་པོ་རེད། སྨན་རང་གི་ཚོགས་པ་ཅིག་བྱུང་ན་གལ་ཆེན་པོ་རེད་བསམ་ནས། ཨ་ནི་2005་ལོ་ལ་ད་ལྟ་ད་ང་དང་ཨ་ནི་ངའི་དགེ་ཕྲུག་ཨེམ་ཆི་ཁ་ཤས་ཅིག་ང་ཚོ་མཉམ་དུ་ད་ལྟ་གསོ་རིག་ཁང་ཟེར་ཡ་དེ་འགོ་བཙུགས་ཡིན། ཉི་ཟླ་ལགས། ད་མ་འོངས་པ་ཁྱོད་རང་གི་བོད་ཀྱི་གསོ་རིག་ཁང་དེ་ག་འདྲའི་འདྲ་བོ་ཅིག་འགྱུར་ཡ་ལ་རེ་བ་རྒྱག་གི་ཡོད། རེ་བ་གཙོ་བོ་དེ་ད་ང་ཚོ་གསོ་རིག་ཁང་མང་ཆེ་བ་དེ་ཕྱི་ལོགས་ལ་ཡོད་རེད། དངོས་གནས་བཤད་ན་ད་ང་ཚོའི་ག་རེ་ཟེར་བོད་པ་གི་ད་ལོ་གསར་གཞོན་པ་དེ་གས་སློབ་སྦྱོང་བྱེད་ག་ཡོང་ན་ཡག་པོ་འདུག་བསམ་བྱུང་། ད་ང་ཚོ་སོ་སོ་གི་སོ་སོ་རིག་གནས་དེ་བདག་པོ་རྒྱབ་དགོས་གི་ར། ད་ངའི་རེ་བ་ལ་བོད་ཀྱི་གསོ་བ་རིག་པ་དེ་རྒྱལ་ཁབ་མང་པོ་ལ་ཁྲིམས་དང་མཐུན་པ་ཁས་ལེན་བྱས་ཏེ་ད་ང་ཚོ་ད་ལྟ་རྩོད་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཡང་ང་ཚོ་ཡི་གེ་བསླབ་ཡ་དང་ཞིབ་འཇུག་བྱེད་ཡ་དེ་གའི་གསོ་རིག་ཁང་གཅིག་པོ་གི་བྱེད་ཡ་མིན་པ། ཨ་ནི་ཕྱི་རྒྱལ་གྱི་ད་ག་རེ་ཟེར་སློབ་གྲྭ་ཆེན་མོ་དང་ཨ་ནི་སློབ་གཉེར་ཁང་དང་དེ་འདྲ་མཉམ་དུ་མཉམ་འབྲེལ་བྱས་ནས་ཡང་ང་ཚོས་དེ་འདྲ་སྨན་གྱི་སྐོར་དེ་བསླབ་གི་ཡོད་རེད། ཨོ་དེ་འདྲ་བྱས་ནས་ད་ཁོ་ཁྲིམས་དང་ལྡན་པ་ཅིག་ཨ་ནི་ཚད་དང་ལྡན་པ་ཅིག་བོད་ཀྱི་གསོ་བ་རིག་པ་དེ་ཨ་ནི་འཛམ་གླིང་ཚང་མ་ལ་བདག་པོ་རྒྱག་ཡ། ཨོ་འཛམ་གླིང་ཚང་མ་ལ་དར་ཐུབ་ན་བསམ་བྱུང་། ད་དེ་དར་ཡ་ལ་ད་སྤྱིར་བཏང་ང་ཚོའི་ག་རེ་ཟེར་དེང་སང་སྦྱང་མཁན་དེ་གའི་ད་ཕྱི་རྒྱལ་གྱི་ཨེམ་ཆི་དང་ནད་གཡོག་པ་དེ་འདྲ་མང་པོ་རེད། ཡིན་ན་ཡང་མ་འོངས་པ་ལ་བོད་པ་གི་ལོ་གཞོན་པ་དེ་འདྲ་མང་པོ་ཡོང་། ཁོང་ཚོ་དེ་འདྲ་སྦྱངས་ནས་དེ་ང་ཚོའི་དེ་ནང་ན་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་གི་སློབ་དེབ་དེ་གའི་སྐད་མང་པོ་ལ་བསྒྱུར་བྱས་ཡོད་རེད། ག་ཚོད་ཙམ་བསྒྱུར་ཡོད་རེད། སྐད་རིགས་འདྲ་མི་འདྲ་15་ལྷག་ཙམ་ལ་བསྒྱུར་བྱས་ཡོད་རེད། ང་ཚོའི་སློབ་དེབ་དེ་གའི། ལགས་སོ། ཨོ་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་བོད་སྐད་ཀྱི་རྨང་གཞི་དེ་ཡོད་རེད། དེ་འདྲ་བྱས་ནས་ད་མ་འོངས་པ་ལ་བོད་པ་གི་ལོ་གསར་པ་དེ་གི་གཞོན་པ་དེ་གི་ལྷག་པར་དུ་ཕྱི་རྒྱལ་ལ་བསྡད་གི་ཨ་ནི་ཁོང་ཚོ་ཡོང་ནས་སློབ་སྦྱོང་བྱས་ན་ད་ག་རེ་ཟེར་གི་རེད། སོ་སོ་གི་རིག་གནས་དེ་སོ་སོ་གི་བདག་པོ་བརྒྱབ་ནས་ཨ་ནི་འཛམ་གླིང་ཚང་མ་ལ་དར་སྤེལ་བཏང་ཐུབ་ན་ཡག་པོ་འདུག་བསམ་བྱུང་། ད་ལྷག་པར་དུ་ང་ཚོ་ད་ལྟ་ད་གནས་ཚུལ་ཡག་ག་ཅིག་ལ་ད་ལྟ་ཁ་ལི་ཧྥོར་ནི་ཡ་ལ་བོད་ཀྱི་གསོ་བ་རིག་པ་གི་བཅོས་ཐབས་ཟེར་ནས་བཅོས་ཐབས་ཀྱི་སྐོར་ད་མང་ཆེ་བ་དེ་དཔྱད་བཅོས་ཀྱི་སྐོར་རེད། བསྐུ་མཉེ་བྱེད་ཡ་ད། བསྐུ་མཉེ་ཟེར་ན་དེང་སང་ང་ཚོ་མ་སཱ་ཇི་ཟེར་གྱི་འདུག་ཨ། ཨོ་དེ་ད་དེ་བོད་ཡིག་སྒང་ལོགས་ལ་བོད་ཀྱི་བསྐུ་མཉེ་གི་དེབ་དང་པོ་བྲིས་མཁན་དེ་ང་རེད། དེ་ངས་ལོ་20་ལྷག་ཙམ་སྔོན་ལ་བྲིས་ཡིན། ལགས་སོ། ང་ལ་རྒན་ལགས་དགེ་རྒན་འཇམ་དབྱངས་ལྷུན་གྲུབ་ལགས་ཟེར་ནས་དེ་འདྲ་བསྐུ་མཉེ་གི་སྐོར་ལ་དཔེ་ཕྱག་ལས་མཁས་པ་ཡོད་རེད། ལགས་སོ། ཁོ་རང་རྩ་ནས་སྦྱངས་བཞག་པ་དེ་ཟིན་བྲིས་བརྒྱབ། ཨ་ནི་ངའི་ཤུལ་ལ་དེབ་བཟོས་བཞག་པ་དེ། ད་ལྟའི་བོད་ལ་དེང་སང་དཔེ་ག་རེ་ཟེར་དར་སོ་ཆེན་པོ་བྱུང་བསྡད་ཡོད། དེང་སང་བོད་ལ་ཡང་ཕྱི་བཅོས་བྱེད་ཡ་དེ་ལ་དཔེ་དགའ་པོ་བྱེད་ཀྱི་འདུག་རེད་རེད་རེད། ཨོ་ད་ལྟ་ང་ཚོ་ཁ་ལི་ཧྥོར་ནི་ཡ་ལ་དེ་ཁྲིམས་དང་མཐུན་པ་དེ་ངོས་ལེན་བྱེད་ཀྱི་ཡོད། ཕལ་ཆེར་ད་ཟླ་བ་ཁ་ཤས་ཅིག་རྗེས་ལ་ང་ཚོ་དེ་ཁྲིམས་མཐུན་ངོས་ལེན་ཡོང་ཡ་གི་དེ་སྒུག་བསྡད་ཡོད། ལགས་སོ་ལགས་སོ་ལགས་སོ། ཚང་མ་གྲ་སྒྲིག་བྱས་ཚར་རེད། ཨ་ནི་དེ་འདྲ་འདྲ་པོ་བྱུང་སོང་ན་ད་བོད་པ་ལོ་གཞོན་པ་དེ་གི་ཨ་ནི་ཁོང་ཚོས་ག་རེ་ཟེར་རེད། བོད་ཀྱི་གསོ་བ་རིག་པ་ཟེར་ཆ་ཚང་སྦྱང་མ་ཐུབ་ན་དཔྱད་བཅོས་དང་དེ་འདྲ་གི་སྐོར་ནས་སྦྱང་ཐུབ་ནི། ཨ་ནི་ག་རེ་ཟེར་གི་རེད། སོ་སོ་གི་རིག་གནས་སྦྱངས་ནས་རང་ཁ་རང་གསོ་བྱེད་དེ་འདྲ་དེ་བྱུང་ཡ་དེ་གལ་ཆེན་པོ་རེད་བསམ་བྱུང་། ད་ཉི་ཟླ་ལགས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཁྱོད་རང་ད་ཁ་ཡོད་མི་སྣ་ལེ་ཚན་དུ་ཕེབས་ཏེ། ཁྱོད་རང་གི་མི་ཚེ་དང་འབྲེལ་བ་ཡོད་པའི་བོད་ཀྱི་གསོ་རིག་ལས་དོན་གྱི་ཐད་ལ་བཀའ་མོལ་གནང་བ་འདི་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ཡིན་ན་ཡང་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མ་གི་ཁ་ཡོད་མི་སྣའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།